དེ་ནས་དྲ་རྒྱ་སྒང་ལ་སླེབས་ཚར། ཁྱེད་རང་དྲ་རྒྱ་སྒང་ལ་སླེབས་ཚར་རོ། ད་ཁྱེད་འདི་ག་རེ་བྱེད་དགོས་རེད་ཟེར་ན། ཁྱེད་རང་གི་འདི་ང་རང་སྒེར་གྱི་ཁ་ཅིག་རོ། ད་སྒེར་གྱི་ཁ་ཅིག་འདི་ད་ལྟ་སྨོན་ལམ་ཨ་ཡ་ང་ཚོ་གི་ཨ་མ་ཅིག་ཡོད་རོ། དེ་ལ་ཡར་བཏང་དགོས་ཡོད་རེད། དེ་ད་ལྟ་དེ་པོ་pull request ལབ་ཀྱི་རེད། དེའི་སྒང་ལ་ནི་དེ་ནས་new pull request ཅིག་དེ་ནས་སྨོན་ལམ་ཕ་གིའི་སྒང་དང་འདིའི་སྒང་ལ་ཁྱད་པར་ཡོད་རེད་བ། ཕ་གིའི་སྒང་ལ་ཁོ་གི་ཡར་ལེན་མ་ལེན་དེ་ཁྱད་པར་འགྲོ་དགོས་ཀྱི་ཡོད་རེད། འོན་ཏེ་དེ་དང་པ་ནི་ངས་འདི་སྒང་ལ་ནི་merge བྱེད་ཐུབ་ཀྱི་འདུག་ཟེར་གི་འདུག་ཨ་ནི་create pull request བྱས། Update བྱས། ཁྱེད་རང་འདིའི་སྒང་ལ་ནི་ངས་ད་ལྟ་གི་འདིའི་སྐོར་ལ་ནི་ཁྱེད་རང་གི་ད་མཆན་འདྲ་བོ་ཐུང་ཐུང་ཅིག་བྲིས་བཞག་ན་འགྲིག་གི་རེད། དཔེ་ཆ་བཞག་ན་ག་འདྲ་བྲིས་ག་མ་བྲིས་ན་ཡང་འགྲིག་གི་རེད། གང་ལྟར་བྲིས་ན་ཡག་པོ་རེད། དགོངས་དག་ད་ངས་དེ་བོད་ཡིག་ལས་ཀྱི་མི་འདུག་ཨིན་ཇི་དང་བོད་ཡིག་ཤན་སྦྱར་བྱས་ཟིན། འོ་ན་ཁྱེད་རང་གི་ཤོག་གྲངས་ག་ཚད་བར་དུ་བྱས་ཡོད། ག་ཚད་བྱས་ཡོད་དེ་ཚོ་ཚང་མ་ལབ་ན་འགྲིག་རེད། དེ་ནས་ངས་create pull request དེ་ནས་ད་ག་རང་རེད། དེ་ནས་འདི་སུས་ལྟ་གི་རེད་ཟེར་ན་ཁྱེད་རང་གི་ཡར་བཏང་ཚར་བའི་རྗེས་ལ་ནི་ཕ་གི་ད་ལྟ་ཁོ་ཨ་མ་ལས་ཀ་བྱེད་མཁན་ཁྱེད་རང་ཚོ་གི་ལས་ཀ་འདི་ལ་བརྟག་དཔྱད་བྱེད་མཁན་ཅིག་ཡོད་རེད། ཁོ་གིས་ཨ་ནི་ཁ་ཕྱེ་ནས་འགྲིག་གི་འདུག་མི་འདུག་ཚང་མ་ལྟ། ཨ་ནི་ཁོ་རང་ཚོ་གིས་ངོས་ལེན་བྱེད་མ་བྱེད། ངོས་ལེན་འགྲིག་མེད་པ་ཡིན་ན། འགྲིག་མེད་པ་ཡིན་ན་ཡང་ཁྱེད་རང་ལ་ལན་སྐྱེལ་ཡོང་གི་རེད། དེ་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་འདྲ། འགྲིག་ཡོད་ན་ཁོ་རང་ཚོ་ངོས་ལེན་བྱེད་འགྲོ་གི་རེད། ཨོ་བྱེད་སྟངས་དེ་འདྲ་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ།